ད་ལྟ་ཡོད་ཡ་གཞིས་ཆགས་ལ་མི་འདའ། ཉི་མ་དང་པོ་ཡ་ཆར་པ་ཡོད་བཞིན་དུ་གི་ས་ད་རིང་ཡ་ཆར་པ་ཡོད་བཞིན་དུ་འབྲུག་སྐད་ནི་སྙོམས་པོ་རུ་གི་གི། ད་འབྲུག་སྐད་ད་ལྟ་ཆར་པ་འགོ་མ་བཙུགས་ཉིན་ང་གཟུགས་པོ་ཞིག་འགྲོ་འདྲེན་པ་ང་། དེ་ཀ་བ་ནང་ལ་ང་རང་ཉི་མ་ཀོ་ལེཇ་དུས་ཚོད་ལ་དུས་ཚོད་མ་འཁྱོལ་རང་སུ་རུ་གུ་ཐེབས་ཉོས་མོ། འོན་ཏེ་ད་ད་སོབ་ཏུ་ཆུ་དེ་གནམ་གཤིས་འགྲོ་སྟོན་རང་ཨ་ནེ་འགྲོ་སོབ་ཆུ་དེ་སྐྱིའུ་རེ་ཞིག་དེ་ད་ཡ། ད་རིང་བསྟན་འཛིན་ཆོས་མཚོ་དང་ཁོང་ཚོ་སེ་ཀེན་ཌི་སེ་ཊར་ཌེ་རེད་ར་སོང་མོ། ལག་པ་བཀྲུས་ཡིན་པས། ཁོ་ཅོག་ལེ་ཊི་ཟ་ཞིག་ད་ལྟ་ངས་ལག་པ་བཀྲུ་བ་བཏང་ཡིན་པ། ཆོས་མཚོ་སྔོན་འགྲོ་རྒན་ལགས་མིང་ག་རེད། ལག་པ། རྒན་ལག་པ། Hi everyone, welcome back to my channel. ཨ་ནི་ད་ནང་ང་སྦེང་ལོར་ལ་ཡོད་ར། ཨ་ནི་ལཱསི་ཊའིམ་ང་ཚོ་ཊེ་རེ་ཝལ་བྱེད་རྒྱུ་བི་ལོག་བཟོས་ར་མ་ཟད། ཨ་ནི་ད་ནང་གྲོགས་མོ། ངའི་སྙིང་ནས་བརྩེ་བའི་གྲོགས་མོ་ནོར་སྒྲོན་ལགས་ཕེབས་ཡོད་རེད། ནོར་སྒྲོན་ལགས་ཐུག་པ་འགྲོ་ཡ་ཡིན། ང་ཚོ་བྷི་རི་གེ་ལ་ཁ་ལག་ཟ་ཡ་ཡིན། ཨ་མོ་བྱས་ནས་བི་ལོག་བྱས་ནས་སྟོན་གོ། Taste of Tibet ཟ་རན་པ། ནོར་རེ་སྒུག་དེ་ནོར་རེ་སུ་པར་ཧང་རི་ཟ་དང་ལེ་ཆ་སྟོན་ཡིན། ཨ་དེ་དུ་བའི་པ་ལ་ཛ་ལས་སོ། Taste of Tibet དེ་གང་རེད། ལ། མོ་དེ་ལ་གྲོད་ཁོག་ལྟོགས་ཙང་མ་གཏོགས་ཁ་ལག་ང་ཚང་མ་ཞིག་ཟེར། ཤ་བག་ལེབ་བྱས། མོག་མོག་བྱས། མོག་མོག་བྱས། ཨ་ལ་ལ་ཕིང་བྱས། ནོར་སྒྲོན་བྱས། ཨ་མ། ཁོ་མོ་ཆོ་ལ་སྙིང་རྗེ་མོ་འདུག་ཨ་ནི། འདི་ཁྱོར་འདུག་འདི། འདི་ཁྱོར་དེང་སང་འདི་དར་གྱི་འདུག་འདི་ལ་སྒོར་མོ་250་བསྟན་ལོ། གོང་ཁྱོར་དང་། ཇོ་ལགས་ཉོས་ན་དེ་ཤོད་ལ་ད་བོད་པ་འདི་ཚོ་ལ་ར། བོད་པ་འདི་ཚོ། བོད་པ་འདི་ཚོ། ཇོ་ལགས་ཉོས་ན། ཇོ་ལགས་ཉོས་ན། དེ་ལ་ཤོག་དེ་ལ་ཤོག་ཁོང་ཁྱེའུ་ཡིན། Taste of Tibet་རྩ་ལ་ཡོད། Taste of Tibet་རྩ་ལ་ཡོད་དེ་ཁོ། དེ་ཁྱོར་འདུག་ཁོས་ག་ལེ་ལོ་ག་བུ་མོ། ཇོ་ལགས་སི་དང་ཁོ་རེ་ན། ཇོ་ལགས་སི་དང་། ཨ་ཡེ། དེ་ཁྱོད་ནི་ལ་ཇེ་ཉོ་ལོ་ལ། ཇེ་ཨོ་ཁེ། ཉི་ཟླ་ཡུལ་འོ་ད་དྲན། ད་ང་ཚོ་འདི་བར་ད་དྲན་ནི་འདུག་དེ་རིང་པོ་ཅན་ད་ལེན་ཡིན་འདུག་ཀོ་ལེཇ་ཀོ་ལེཇ་ད་བར་ལེན་ཡིན། Tibetan Shopping Center་དེ་རིང་བི་ལོག་རྒྱག་གི་དང་སྟ་རོང་དུས་ཚོད་ཀྱང་མ་སི། ལ་ལ། མ་ལི་ཀ་མེམ། མ་ལི་ཀ་མེམ། མ་ལི། གེང་གེང་། འདི་ར་ནི་བོ་བ་ཊི་བཏུང་བ་འགྲོ་ཡ་རེད། ང་ཚོ་གསུམ། འདི་བོ་བ་ཊི་ཞིག་ད། ཨིན་ཇི་ནང་ལ་ཡོད་ད་ར། ཤུ་མེ་ནང་བཞིན། འདི་ང་ཚོ་གི་ཨིན་ཇི་ནང་བཏུང་སྐོར་ད་ར་ཡིན། འདི་ལ་གོང་ཆེ་འདུག་ར། མཉམ་དུ་ཀོན་ཊི་ཊི་ཉུང་བ། ཁོ་འདྲ་བས། ཁ་གཏོང་ངས། Cheers ལ་ལ། ཚང་མ་ལ་ལོ་གསར་ཁམས་བཟང་། ལོ་གསར་ཚེས་པ་2་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ནང་ང་ཚོ་གི་ཡ་ད་འདི་ནས་ཡ་ནང་ཕ་ཆོས་ཕྱོགས་ལ་ད་ཆུ་གི་ས་གསར་པ་ཞིག་སྒོ་ཕྱེ་སྒོ་ཕྱེ་ཞིག་ད་ར། ང་ཚོ་ཁ་སང་འོ་དེར་འགྲོ་དགོས་བསམ་སོང་། ཨ་ནི་འགྲོ་ཡ་བྱས་རང་མ་སོང་། ཨ་ནི་ད་རིང་ང་ཚུར་ལས་དཀའ་ལས་ཁག་ཨ་ནི་འགྲོ་དགོས་ལ་ས་ཡ། ཨ་ནི་ང་འགྲོ་ཡ་ཕྱིན་ད་ར་གཉིད་ཤོར་བད་ཁོ་ར། ཨ་ནི་ལ་ངའི་ཆུ་ཚོད་4་པ་5་ལ་འགྲོ་ལ་མ་གཉིད་ཤོར་བཏང་ད། ཨ་ནི་ལ་ང་ལས་ས་ང་ཚོ་ནི་ཕ་ཆུ་བ་དེ་ལ་ཆུ་གི་ས་བ་དེ་ལ་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་རྒྱང་ཐུང་ནས་སྟོན་འོ། Oh my god ཡུལ་ཡག་པོ་སུས། ལམ་ཁ་ཡ་ཀེམ་ཤོག་གལ་རྣམ་པ་ཞི་བ་ལས་ས་ལམ་ཁ་ཡག་པོ་འདུག་དེ་ལྟ་ཡག་པོ་ཡག་པོ་སུས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་སྙིང་རྗེ་ལ། ནང་ཁ་ཅིག་ལ་འདི་ཡིན་འདི་སྐྱོ་ལ་ཨ། ཡང་ཚ་ཕ་ཕ་འགྲོ་ནས་ཚེར་གི་ཚེར་གི་འགྲོ་ད་དེ་ལ་ད་ནང་ཁ་ཅིག་ལ་འགྲོ། ཨི་ཅི་མང་པོ་ཡོད་ཟེར་པྲ་ཝེཊ་འགྲོ་ར་ཡིན་ལོ་གསར་ཚེས་པ་2་ལ། ཝེ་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 ཝེ། क्या भैया? कहाँ देख के जा रहा था? यो रामा। ཉིད་དོ། དེ་ལ་ཊི་ཀེ་ཊི་འདི་མ་གཏོགས་དང་ཚང་། འོན་ཏེ་ནང་ཁ་ཅིག་ལ་སུ་མིང་པུལ་ཡོད་ན་ག་འདྲ་རོ་ཞིག་འདུག་ད་ལྟ་ཉི་མ་རྟག་པར་འགྲོ་སེམས་ཀྱི་རེད། ང་ཡིན་ན་ཆུ་རྐྱལ་ཤེས་མེད། ཆུ་རྐྱལ་ཤེས་མེད། ད་སྦྱང་ཨ་ལ། སྦྱང་ཨ་མ་ས་ཤེས་འདུག་རྒྱ་དེ་བརྡབས་ཏེ་དེ་ནས་ངོ་ཚ་མི་ཉོ་ར་བཏང་གི་འདུག་ཕར་ཞིག་གོ་དང་འགྲོ་དེ། ཀྲུ་ཡ་སི་ལ་སྒོར་མོ་ཁོ་ 50། ཨ་ལ་ཁོ་ལས་ཆུང་བ་ཚང་མ་50་རེད། གཅིག་མན་ཇ་མན་ཇ་ལོ། མན་ཇ་ཆི་ལོ་ 3 ཡིན། ལོ་ 3། ལོ་ 3 ཡིན། དེ་ཆི་ནུ་ད་ཡིན། ཆི་ནུ་ད་ནི་50་རེད། ཨོ་ཁེ་ཧོ། འདི་ཨ་ནི་52་ང་ལ་གཅིག 52་100། སྒོར་མོ་800། ཕྲུ་གུ་ལ་50། རྒན་པ་ལ་100། Vlogger, vlogger. ད་ངེད་ཉི་མ་རྟག་པར་འགྲོ་ཡ་ལེ་འདུག་ཁ་ཤུ་རེད། ལ་མེན། དགོང་དག་ཆུ་ཚོད་8་པ་བཏགས་ཡོད་ས། མོ། ཅིག་ཡ་འདྲ་ངམ་གི་དེ། དེ་ལ་ཀབ་ནུ་ཌལ་སི་མི་འདུག་རང་ཨ་ནི་གཞན་པ་ར་མེན་འདུག་ཀིམ་ཅི་ར་མེན་འདུག་ཟེར་འདུག་དེ། ད་རིང་མི་མང་ང་འདུག་ཡང་ང་ཚོ་ཅ་མིན་ནོ་རེད་ཟེར། དེ་ཆུ་ལེན་པ་པོ་ཞིག་ཏིན་ཆུ་ཚོ། མ་མ་ཤི་མ་མ། མ་མ། ཆུ་ཚོད་1་ཚར་སོང་། ད་ང་ཚོ་ནང་ལོག་འགྲོ་ཡ་ཡིན། ང་ཚོ་ད་ནང་འགྲམ་འགྲམ་རེད་པ།